ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་གི་ཅོ་ཅོ་ཚེ་རིང་གིས་ནི་ཕག་ཤ་ཞིམ་པོ་ཅིག་བརྔོས་བསྡད་ཤག་ད་ཡོད་རེད། ལས། ངས་ར་ཁེའོ། ད་དེ་རིང་བར་ཌེ་ལ་ང་ཚོ་གཉིས་ཁ་ལག་ཡག་པོ་ཟ་ཡ་རེད་ནི། ངག་དབང་དགའ་ཚོར་ལ་སྒོར་གཞས་འཁྲབ་ཡ་རག་གི། རེད་རེད་རེད། ང་ཚོ་ལྷོད་ལྷོད་བྱས་ནས་པད་མ་ཨ་ཅག་དང་ཨ་ཅག་བུ་ང་ཚོ་ཁ་ལག་ལྷོད་ལྷོད་བྱས་ནས་ཟ་ནི་སྒོར་གཞས་འཁྲབ་བསྡད་ཡ་རག་དེ་རིང་ཉི་མ་དེ། ཨ་ནི་དེ་རིང་དགོང་དག་ཆུ་ཚོད་10་པ་ལ་ང་ཚོ་ཡར་འགྲོ་བྱས་ར་ཁ་ལག་ཟ། དགོང་དག་ཁ་ལག་ཟ། རེད་རེད། ང་ཚོ་ཏིས་ཅེ་ལ་ཁ་ལག་ཟ་ཡ་ར་མཉམ་དུ་ཁ་ལག་ཟ་ཡ་ར། འདི་ངེད་ལ་བར་ཌེ་དེ་ཡང་ཏིས་བི་ཌིའོ་རིང་པོ་ཆགས་རོགས་ད། དེ་བཞིན་ད་ང་ཚོ་ཁ་ལག་ཟ་རྒྱུ་དེ་རིང་ཨ་ཅག་པད་མ་གི་ནང་ལ་མུག་བང་བྱེད་རྒྱུ་དེ་སྟོན་དགོས་ར་ཁྱེད་རྣམ་པ་ཚོ་རེད་མ་རེད། ཨ་ནི་ཨ་ཅག་མོ་རང་གིས་ཁ་ལག་བཟོ་མ་ཐུབ་ར་ཟ་ཁང་ནས་མངགས་ཤག་ར། ག་རེ་མངགས་ཡོད་མེད་ཧ་གོ་མ་སོང་། རྗེས་ལ་ཁྱེད་རྣམ་པ་ཚོར་སྟོན་དགོས་ར། རེད། དེ་ལ་དེ་ཕག་ཤ་གཅིག་པོ་ཕག་ཤ་གཅིག་པོ་གཅིག་མངགས་ཡོད་ར། འདི་ཁོ་རང་གི་ཌིཤ་རེད་ཌིཤ་ཡང་། ཌིཤ། དེ་མཉམ་དུ་དེ་ལ་འབྲས་བཙོས་ཤག་ར། དེ་ལ་གྲ་སྒྲིག་བྱས་ཤག་དེ་དེ་ལ་ཤ་ཁུ། ཝའོ། ད་ང་ཚོ་དེ་རིང་དགོང་དག་ཁ་ལག་ཌི་ནར་དཔེ་ཞིམ་པོ་ཟ་ཡ་ར་ཡ་ནང་མི་མཉམ་དུ། དུས་ཚོད་རིང་པོ་ཅིག་ལ་རེད་ད། ཨ་ཅག་དང་ཨ་ཅག་གི་ཡང་ཕྲུ་གུ་མཉམ་དུ་ཡ། རེད་མ་རེད་ཚེ་རིང་། རེད་རེད་རེད། ར། སྔོན་མ་ལོ་གསར་གི་དེ་ཕར་ཅིག་རེད་པ་ཙང་ཙམ་སླེབས་ཡོད་ས་མེད། རེད་རེད། ང་ཚོ་མཉམ་དུ་འཛོམས་ནས་ཡང་ཁ་ལག་ཅི་ཡང་ཟ་ཡ་ར་མ་ཡ། རེད་རེད། ར། རེད་རེད། རེད་རེད་ཡ། ཡ་བརྙན་ཐུང་སྟོན་གི་འདུག་ཚང་མ་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ཨ་ནི་དེ་རིང་གི་དགོང་དག་ཁ་ལག་འདི་ང་ཚོ་མཉམ་འཛོམས་བྱས་ནས་ནི་ངག་དབང་དགའ་ཚོར་གི་བར་ཌེ་ལ་ར། རེད། སྐྱིད་པོ་བྱས་ནས་བསྡད་དགོས། ཁྱེད་རྣམ་པ་ཚོ་དཔེ་སྐྱིད་པོ་ཡོང་རེ་བ་ཡོད། སྤྲོ་བོ་ཡོང་རེ་བ་ཡོད་ར། རེད་རེད་རེད། ཁྱིམ་ཚང་མཉམ་དུ་སྐྱིད་པོ་བྱས་ནས་བསྡད་རོགས་བྱེད། སྤུན་ཀྱག་དང་ཕ་མ་ད་སུ་མཉམ་བསྡད་ན་སོ་སོ་སྐྱིད་པོ་བྱས་ནས་འཆམ་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། མི་རེ་མི་ཚེ་ལས་དོན་འདི་རེད་ར། རེད་རིང་པོ་ཡོད་མ་རེད། སྐྱིད་པོ་བྱས་ནས་བསྡད་དགོས་རེད། ནང་མི་མཉམ་དུ་ཕ་མ་མཉམ་དུ་སྤུན་ཀྱག་མཉམ་དུ། ནི་དགའ་བོ་ཡོད་ན་དགའ་བོ་མཉམ་དུ་ར། རེད། དགའ་བོ་ཆ་ལ་མོས་མཐུན་ནི། རེད་རེད། དགའ་བོ་དེ་དགའ་བོ་མཉམ་དུ་མོས་མཐུན་ལ། བརྟན་པོ། རེད་རེད་རེད། བརྟན་པོ་མོས་མཐུན་ནི། བརྟན་པོ་དེ་ཡར་ད་རེད་རེད། རེད་དེ་ག་རེ། དགའ་བོ་ག་རེ་ལབ་རེད། དེ། ཁ་ལོ་ད། དུག་ལོག་བྱེད་རྒྱུ་རོགས་བྱས་ཡོད་མ། རེད་རེད་རེད། དགའ་བོ་གཅིག་ཆ་ལ་བརྟན་པོ་དེ། ཁོ་རང་བརྟན་པོ་ཡོད་ས་རེད་ད་ཡང་། དངོས་གནས་ཁོ་རང་དགའ་བོ་བྱས། རེད་རེད་རེད། བདེན་པ་རེད། ནི་ང་ཚོ་ཁ་ལག་ཟ་ཡི་ར་སྟོན་དགོས་ར། ཨ་ཅག་མོ་རང་ཁ་ལག་མང་པོ་མངགས་ཡོད་ལ་དེ་ང་ཚོ་སྟོན་དགོས་ཁྱེད་རྣམ་པ་ཚོ། ཡ་ཡ། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཁོ་རང་གི་ཕག་ཤ་ཌིཤ་ཌིཤ་དེ། ད་གི་དོ་ཡི་པ་ལ་ཁོང་ཨ། ཡ་ཕ་ཁྱི་ལ་སྟོན་དགོས་ར། ཁ་ལག་ཁོ་རང་ཅིག་ལྟ་དེ་ནི་ཧ་གོ་རེད། རེད་རེད། ཡ་ཡ། ཚེ་རིང་སྟོན་གི་སྟོན་གི་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་དེ། ངག་དབང་དགའ་ཚོར་གྱི་བར་ཌེ་ལ་ནི་དེ་དགོང་དག་དགོང་དག་ཁ་ལག་ཞིམ་པོ་ཅིག་ཟ་ཡ་ར་ང་ཚོ་མཉམ་དུ། ཨ་ནི་ཨ་ཅེ་མོ་རང་གིས་ཁ་ལག་མང་པོ་དཔེ་མངགས་ཤག་དེ་རིང་ཡ་དེ། འདི་རྒྱུ་མ་རེད། རྒྱུ་མ་དེ་ར་འདི་ཚེ་རིང་གི་ད་ལྟ་སོ་ས་ཕག་ཤ་དང་རྒྱུ། ཁོ་རང་གི་ཌིཤ། འདི་འབྲས། འབྲས་ལེས། འདི་ལ་ཤ་ཤ་ར། འདི་ངག་དབང་དགའ་ཚོར་ཁོ་རང་གི་ཁ་ཆེ་དེ་ཤི་ཡ་བར་ཌེ་གལ། དེ་རིང་དགོང་དག་ཁ་ལག་ཞིམ་པོ་དཔེ་ཟ་ཡ་རེད་ཡ། ཌི་ནར། ཀརྨ་བསོད་ནམས། ང་ཚོ་ཚང་མ་མཉམ་དུ་ཌི་ནར་དཔེ་ཞིམ་པོ་ཟ་ཡ་རེད་ཡ། འདི་ག་རེད། ཨ་ལེ་འདི་བའི་རྒྱུ་མ་རེད། ཨ་མ་ཁ་ལག་དཔེ་མང་པོ་མངགས་ད། མ་མངགས་རོགས་མི་མང་པོ་རེད། ཨོ་ཁ་ལག་མང་པོ་དཔེ་ག་ཞིག་དེ་རིང་ད། འདི་མངགས་ན་འདི་ཟ་ན་ཡག་པོ་ཟ་དགོས། གཅིག་ཟ་ན་ཡག་པོ་ཟ་དགོས་རེད་ལ། འདི་ག་རེད། ཨོ་འདི་ཅི་ལི་པོ་ཊེ་ཊོ། འདི་ཅི་ལི་ཅི་ཀེན་རེད་ཤི་ར། ཨ་ནི་འདི་ག་རེད། གཅིག་པ་རེད་དང་འདི་གཅིག་པ་རེད་ཤི་ཡ། ཨ་ནི་རྒྱུ་མ་འདུག་ནི། དེ། བེ་ཚེ། འདི་ཀྲིག་མོ་རེད་འདུག་ར། ཀྲིག་མོ་འདི། ཆེན་པོ་ཅིག་འདུག་ར། འདི་བར་ཌེ་གལ། ད་བར་ཌེ་གལ་གྱི་ཟ་ཡི་རེད་ལ་ཡིན་དེ་རིང་ཏན་ཏན། དེ་རིང་ངོ་ད་བར་ཌེ་སྐྱིད་པོ་བྱུང་སོང་། ད་ང་ཚོ་ཁ་ལག་ཞིམ་པོ་ཟ་ས་ར། འདི་ནེག་སི་ཚེ་རིང་གི་གཞས་འཁྲབ། འདི་བེར་མ་ད་འདི་ཨེ་པལ་ཨེ་པལ་ཇུས་རེད་འདི། ཨེ་པལ་ཇུས་རེད་ཡ། ང་ཚོ་ཁ་ལག་ཞིམ་པོ་ཟ་ཡ་ར་དེ་རིང་ངོ་ད། ཨ་ནི་འདི་ཁ་ལག་ཟ་ཚར་བའི་རྗེས་ལ། ཨ་ནི་ག་བྱས་རེད། ཚེ་རིང་གི་སྒོར་གཞས་འཁྲབ་ཀྱི་ར། ཚེ་རིང་ཁྱོད་ཕ་དེ་ཨ་མ་དེ་ལ་རྗེས་བྱོས། ཨ་ལེ་ཡ་ཡ་ཡ། འདི། ང་ཚོ་དེ་ལ་བསྡད་འོ། ང་དེ་ལ་བསྡད་འོ་ར། ཡ། ང་དེ་ལ་བསྡད་འོ། ཁོ་ཚོ་གཅིག་ཁོ་ཚོ་གཅིག་ང་ཉལ་ཡ་ཡིན་དེ་རིང་། རེད་རེད་རེད། ཁོ་ཚོ་སེམས་པ་སུ་ཉལ་ན་ཉལ། ནི་ཨ་ཅེ་མོ་རང་ཡུ་ཊུབ་ནང་ལ་བཏོན་ཡོད་མ་ར། ཁོ་རང་ཚོ་སློབ་གྲྭ་སྒྲིག་འཛུགས་ར་དེ་བཞིན་བཏོན་ཡོད་མ་ཡག་པོ་ཡོད་མ་ཡ། ད་ཁ་ལག་ཞིམ་པོ་ཟ་ཡ་རེད། ཌི་ནར། ཝའོ། ཐུ་མ་ཟ་ན་འགྲིག་གོ་རེད། པད་མ་དེ་ལ་དེ་ལོ། དེ་ལ་དེ་ལེ་ལེ། དེ་ལ་དེ། ཡ་ད་ཚེ་རིང་ལགས་མཆོད་པ་ཅིག་ཕུལ་ད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་ཚོགས་ཕམ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་མཆོད་པར་འབུལ། འཇམ་དབྱངས་དཔལ་གྱིས་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་ཀུན་ལས་འདུས་པའི་དམ་པ་ལྷུན་གྲུབ་སེམས་དཔའི་སྐུ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པར་འབུལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། ཞལ་ལག་མཉེས་པོ་གནང་གོ། ཡ་ཞལ་ལག་མཆོད། ཀརྨ་བསོད་ནམས། ཨ་ནི་འདི་ཚང་མ་ཨ་ནི་སོ་སོ་ང་ཚོ་ཅིག་ད་ལྟ་གཟིགས་མོ་གཟིགས་མཁན་སབ་སི་ཀ་རའི་བར་དེ་ཚོ་ལ་ཡིན་ད། མཉམ་དུ་ང་ཚོ་ཅིག་ནང་མི་མཉམ་དུ་ཁ་ལག་ཟ་ཕེབས་རོགས་གནང་ལབ་ར། མཉམ་ཞུགས་བྱེད་རོགས་གྱིས། ང་ཚོ་ཚང་མ་ཕེ་མི་ལི་གཅིག་པ་ར་འདི་བྱས་ནས། ག་འདྲ་འདུག་ང་ཚོ་ཁ་ལག་ཞིམ་པོ་དེ། ཨ་མ་ཡི་ཁ་ལག་ཁྱེད་རང་ཆེད་དུ་མངགས་རེད་ད་ལོ། དེ་རིང་བར་ཐ་ཌེ་ར། ནི། ག་ལེ་རེད་ཚེ་རིང་ཟས་སྣ་ག་རེ། རྒྱ་ཟས་ལེའུ་18། རྒྱ་ཟས་ལེའུ་18་བྲིས་ཡོད་རེད་ད། དེ་རིང་ཨ་མ་ཡི་ཁྱེད་རང་བར་ཐ་ཌེ་ལ་ཡ། ཨ་ནི་མཉམ་དུ་བསྡད་ཁོ་རང་ཁེ་བཟང་རག་ཡ་བྱ། ཁོ་ག་རེ་ཁེ་བཟང་རག་ཁོ་ནམ་རྒྱུན་ཁ་ལག་འདི་རྒྱ་ཟས་ལེའུ་18་ཟ་ཡ་རག་མ་རག་དེ་ཕག་ཤ་སྔོ་སྐྱོ། ཨའོ་ཝ་ཝ་ཝ། འདི་ཊ་རའི་ཅིག་ད་ང་ཚོ། ཤ་དགའ་བོ་ཡ། མོ་རང་ར་ཤ་དཔེ་དགའ་བོ་ཡོད་རེད་ཡང་དྲང་པོ་བཤད་འོར་ད་ར་ཤ་དཔེ་དགའ་བོ་ཡོད་རེད། ཁོ་པའི་ཤ་དགའ་བོ་ཡོད་རེད། ཨ་ནི་ཚེ་རིང་ད་ལབ་དགོས་མ་ར། མོ་རང་ཤ་དགའ་བོ་ཡོད་རེད། ཨ་ནི་མོ་རང་འདི་དགའ་བོ་ཡོད་ཟེར། ཅི་ལི་པོ་ཊེ་ཊོ་མང་པོ་ འདི་ཅི་ལི་མ་འདི་ཅི་ཀེན་འདུག་ལོ། འདི་ཅི་ཀེན་འདུག་འོ་ཕ་ཆེ་དེ། ཕ་ཆེ་ཅི་ལི་ཅི་ཀེན། ཅི་ལི་ཅི་ཀེན་དེ། ཨ་ལེ། ཅི་ལི་པོ་ཊེ་ཊོ། འདི་བྱ་ཤ་རེད་ད། རེད་རེད་རེད། ཨ་ལེ་འདི་བྱ་ཤ་རེད་ད་དེ། བྱ་ཤ་ངོ་མ། ད་དངོས་གནས་ཁ་ལག་ལེའུ་18་སླེབས་ཤག་དེ་རིང་། རྒྱ་ཟས་ལེའུ་18་ཨང་། ཨ་མ་མོ་རང་ཞལ་ལག་སྙན་པོ་གནང་གོ། ད་ཟ་དགོས་རེད། ད་དེ་རིང་ཚེ་རིང་ལགས་བྱས་ནི་ངག་དབང་ང་ཚོ་ཀརྨ་བསོད་ནམས། ཁོང་ཚོ་གསུམ་མུག་བང་རེད་ད། ད་དེ་རིང་། ཁོང་ཚོ་གསུམ་གྱི་མུག་བང་རེད་ད་དེ་རིང་ར། ང་ལེ་ལེ་བྱས་ནས་ཟ་ཡ་ཡ། ལོ་སོ་སོ་འདྲེ་ག་ལ། ཨིས་པ། ཕག་ཤ། འདི་དཔེ་ཞིམ་པོ་འདུག་འདི་ཡག་པོ་ཨ། ཞིམ་པོ་བཟོ་ཤག་དུས་ཚོད་རིང་པོ་ཅིག་ལ་ནང་མི་མཉམ་དུ་ཁ་ལག་མཉམ་དུ་ཟ་དགོས་ར་སྐྱིད་པོ་འདུག་ཀརྨ་བསོད་ནམས། ཐུགས་མ་ཡི་ས་ལོ། ལག་པ་ཅི་ཀེན་ཟ་དེ། ཁ་ལག་ཞིམ་མདོག་ཁ་པོ་འདུག་བེ་སི་ཟ་ཡིན་ན། ཁོ་བེ་སི་ཟ་ཡིན་ན། ང་ཚོ་བེ་སི་ཟ་ཡ། ང་བེ་སི་དགའ་བོ་ཡོད། སུ་ལ་ང་ལ་ཡིན་པ། ང་བེ་སི་དགའ་བོ་ཡོད། སྣུམ་རིགས་ཞེ་དྲག་མི་འདུག་ཡ། ཁ་ལག་ཧང་སང་ཡ་ཞིམ་པོ་འདུག་ར། ནི་དུས་ཚོད་རིང་པོ་ཅིག་ལ་ནི་ཨ་ཅེ་པད་མ་གི་ནང་མི་མཉམ་དུ་ཁ་ལག་ཟ་ཡིན་ར། ནི་རྡོ་རྗེ་མཉམ་དུ་ཁ་ལག་མང་པོ་ཟ་ཡོད་ར། ནམ་རྒྱུན་སེ་ཀེན་ཌ་སེ་ཊར་ཌེ་དང་ནམ་ལེགས་རེད་ཡང་། མཉམ་དུ་ཁ་ལག་ཟ་ཡོད་ར། ད་རིང་ཐེངས་དང་པོ་ཡང་ཁོང་ཚོ་མཉམ་དུ་དུས་ཚོད་རིང་པོ་རྗེས་ལ་ལོ་གསར་རྗེས་ལ་ཟ་ཡོད་ར་མཉམ་དུ། ནི་ཚོར་བ་དཔེ་སྐྱིད་པོ་འདུག་སེམས་པ་ཡ། འདི་ར་ད་མི་ཚེ་ལས་དེ་ཡ་སོ་སོ་སྤུན་ཀྱག་དང་ཕ་མ་མཉམ་དུ་སྐྱིད་པོ་ཞིག་བསྡད་རེད་ཡ། ག་དུས་ཤི་རུ་ཧ་གོ་མ་ར། རེད་མ་རེད། ཁྱེད་རྣམ་པ་ཚོ་པའི་སྤུན་ཀྱག་མཉམ་དུ་སྐྱིད་པོ་ཞིག་ནས་བཞུགས་རོགས་བྱེད་ལ་ཡ་ར། འདི་ཚེ་རིང་གི་ཕེ་ཝ་རི་ཊི་ཕག་ཤ། མ་ད་རྒྱུ་མ། ཚེ་རིང་ཁོ་རང་གི་ཕེ་ཝ་རི་ཊི་རེད་འདི་ཡ། རྒྱུ་མ་རེད། མ་རེད་འདི་ཕག་ཤ་རེད། འདི་རྒྱུ་མ་རེད། འདི་རྒྱུ་མ་ག་བ་ནས་མངགས་རྒྱུ་རེད། ཨ་ལེ་ཁྱོད་ཚོ་ཕ་ཆོས་ས་ཡིན་ལ་བཟང་ཡ། ཞིམ་པོ་འདུག་འདི་ང་ཟེར་ད། ལེ་ལེ་བྱས་ནས་ཟ་ཡིན་ད། ང་མ་ཡིན་ཞིམ་པོ་འདུག་ཁ་ལག་ག་རེ་འདུག་ང་ཚོ་དེ་རིང་ཚོར་བ་ག་འདྲ་འདུག་སྐྱིད་པོ་འདུག་ཡང་སློབ་སྦྱོང་ཡག་པོ་བྱས་ལོ། ད་ཨ་མ་གིས་ག་འདྲ་ཡག་པོ་བྱས་འདུག་ཁྱོད་ལ། ཁྱོད་ཚོ་ལ་ཡ་སྤུ་གུ་ཚོ་ལ། ཨ་ནི། སློབ་སྦྱོང་ཡག་པོ་བྱས་རེད་མ་འོངས་པ་ལ། ཨ་མ་ལ་ཕ་ཡང་ཞབས་ཕྱི་ཞུ་དགོས་རེད་ད་ལོ། ཨ་མ་ལས་དེ་དཀའ་ལས་ཁག་པོ་རེད་ད་ར་ཡ་མི་ཚེ་ནང་ལ་ཡ། ལོ། འདི་ང་ཚོ་ཧ་གོ་ར། རྩ་ཆེན་པོ་ག་ཚད་ཡིན་པ། ཡ་ཡ་ཏིང་ཏིང་ཆེ་བོ་ཚང་མ་སྙིང་ཐུང་སྤྲོ་ཡོད་ར་ཡོད། ནི་ཁ་ལག་ཟ་ས་ར་དེ། ཁོ་རང་གིས་ངག་དབང་དགའ་ཚོར་ལ་སྒོར་གཞས་ཨེན་ཊར་ཊེན་བྱེད་ཀྱི་ལ་ཟེར་ར། དེ། མོ་རང་བར་ཐ་ཌེ་གར་ལ་ར་དེ་རིང་འདི་བྱས་ནས་གཞས་ཞབས་གཞས་སྣ་འཁྲབ་སྟོན་བྱས་ར་ང་ཚོ། ཡ་ཡ་ཏིང་ཏིང་བྱེད་གོ་ཚང་མ་སྙིང་ཐུང་སྤྲོ་བོ་ཡོད་རེད་ཡོད། ཨོ་ཁེ་ད་ངག་དབང་དགའ་ཚོར་གི་བར་ཐ་ཌེ་ལ་ནི་ཨ་ཞང་ཉི་ཧོང་གི་སྒོར་གཞས་འཁྲབ་ཀྱི་འདུག་ལེ། ནས་མོ་རང་བར་ཐ་ཌེ་ལ་སྒོར་གཞས་འཁྲབ་དགོས་རེད་ད་ཁོ་རང་ཨེན་ཊར་ཊེན་བྱེད་དགོས་རེད། ཉང་རེ་རེ་དེ། ལག་པ་བརྡབ་མ་རེད་ལག་པ། ཨོ། ས་ཆེན་པོ་ཅི་ལྟ་ཅི། ས་ཆེན་པོ། ཨེ་ནི་དྲན་ཅི། གཞས་དྲག་པོ་ན་ལ་ཁེ་མ་རེད་ལ་ཡ་དེ་ཁོ་རང་། ཐ་ནོས། ཐ་ནོས། ནོར་སོང་། ཡིན་ན་ཡིན་ན་ཡིན་ན། ཡ་ང་རང་ག་ད་ཆེ། སོ་ཅི་ཀ་ནང་ལ་དེ། མ་ར་ནི་མ་ར་ནི་རེད་ཟེར་མོ་ར། ཨ་ཡེ་ཀེ་མ་ར་ནི། མ་ར་ནི་དེ་ཨ་ཞང་འཁྲབ་དེ་སྙིང་རྗེ། ལ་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 ལེ་ལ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 ། ཌང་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 ། ཁ་སང་བི་ལ་ཧབ་ཏ་གཉིས་ལ་སྒོར་གཞས་འཁྲབ་ཡ་རག་མ་སོང་། ད་དེ་རིང་ཁོ་དེ་ལ་བསྟན་བསྡད་ཡོད་རེད་ལ། ང་ཚོ་ཕར་ལ་ཁ་སང་ཡ་ཧབ་ཏ་གཉིས་གང་ཚ་སྒོར་གཞས་འཁྲབ་ཡ་རག་ཡོད་མ་ཡ་འདི་བཞིན་ད་ཁོ་དེ། བདུན་ཕྲག་གཉིས་འོ་བདུན་ཕྲག་གཉིས་སྒོར་གཞས་འཁྲབ་ཡ་རག་ཡོད་མ། དེ་རིང་ང་ག་ས་བར་ཌེ་ལ་ཁོ་རང་སྐོར་ར་བསྟན་ཤག་ཏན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 ། ཀ་རེ་ཀ་སེ། ཨིས་ཀོ་ཇུས་ཏེ་ཧོ། ཁོ་རང་སྐོར། ཁོ་རང་ཀ་ལེ་ཁ་ས་རེད། ཡ་འདི་དང་། མུ་གེ། མུ་གེ་ལ་སྟེ། མུ་གེ་ཡ། གེ། མུ་གེ་ལ་ར་ལག་པ་ཟེར་འདུག་གེ། ཨའི་གེ་སེ་ཏྲ་ཀུ་ན་ཅམ་མིན་ནེ་ཤ་ཀ་ར། ཏ་ཀ་ལེ་ཀ་ས། ཡ་དེ་ཐུང་། No, no. No, no. ངོ་ག་ཚོ། མོ་གེ། ཨ་མ་ར་ནི་རོ་དེ་ཨ་ཅེ་དེ། མོ་རང་ཨ་མ་རྒན་མོ་ཤོད་དེ་ཤི་དེ། ཨ་མ་ཤོད་ཐོན་མེད། སྟབས་ཤིང་གེ། རྐང་པ་གཅིག་པུ་ཐལ་ལེ། ད་ང་ཚོ་ནའིཊ་ད་ནའིཊ། ང་ཚོ་ག་ལེ་ག་འདི་དང་། འདི་ངའི་འཁྲབ་གོ་ལགས་དེ། ལགས་ངའི་འཁྲབ་པ་བྱེད་གོ་རང་ང་ཚོ། ངའི་འཁྲབ་པ་བྱེད། This is all normal. ག་རེ་གི་མོ་ཟེར། Wow. ཨེ་གང་ག་ས་གད་མོ་འདྲ་བོ་ཤོག་ཀྱེ། ཨོ། ཨོ། ད་རྫུན་མ་བྱས་སོང་། ཨ་ཞིག་དེ་རིང་མོ་གི་ཅིག་བར་དེ་ལ་ཡང་ཉམས་བསྟན་ནས་ལྟད་མོ་ལྟ་བསྡད་དེ་འདུག་ལེ། ག་རེ་དེ་རིང་དཀའ་ལས་ཁག་སྒོར་གཞས་འཁྲབ་སོང་ཡ་ར། ག་རེ་ལབ་དགོས། ཁོ་རང་ངོ་ན་ཐོན་ནས། དེ་ག་རེ་ལབ་དགོས། ཁ་ལག་དེ་ཤ་ཟ་ཡིན་པ། ཕག་ཤ་མང་པོ་ཚར་སོང་ནི་རེད། ཡ་ད་ཚར་སོང་། ཨ་མོ་རང་བར་ཌེ་ལ་ང་ཚོ་གཉིས་ཨེན་ཊར་ཊེན་བྱས་ས། ཨེན་ཊར་ཊེན་བྱས་སེ། ཨོ་ཀེ་འགྲིག་ཚར། ང་ཚོ་གཉིས་ད་ང་ཚོ་ཡར་ལོག་འགྲོ་ཡ་ར། ཁོ་རང་ཚོ་ཁང་པ་ཆུང་ཆུང་ཡོད་ར། འདི་འདྲ་སོང་ཙང་ནི། ཨ་ཅག་ཡེ་ཤེས་རྩ་ལ་ང་ཚོ་གཉིས་ཡར་འགྲོ་ཡ་ར། འདི་འདྲ་སོང་ཙང་ནི་མོ་རང་བར་ཌེ་དཔེ་སྐྱིད་པོ་བྱུང་སོང་། དེ་མོ་རང་ཆེ། བར་ཌེ་ཚང་མ་ཡོད་ད། མང་པོ་ལྷག་མི་འདུག་མགྱོགས་པོ་མང་པོ་ལྷག་མི་འདུག་ཨ་མ་ཕར་བསྡད་དེ་ཤག་ཡ་ཡ་རྣམ་པ་ལྷན་རྒྱས་ཚང་མ། ང་ཚོ་གཉིས་ཡར་འགྲོ་ཡ་ར། ཚང་མ། དེ་རིང་གི་ཝི་ལོག་དེ་སྤྲོ་ཡིན་ར་ཡ་ར། ཏིང་ཏིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གཉིས་ཨ་ཅག་ཡེ་ཤེས་ནང་ལ་ཡར་འགྲོ་ཡ་ར། ཨ་ནི། ངག་དབང་དགའ་བསུ་དང་ཨ་ཅག་པད་མ་ཚང་མ་ལ་བཱའི་བཱའི་ལབ་ཡ་ར། ཡ་ཡ་བཱའི་བཱའི། Good night. ཨ་ནི་གུང་སེང་སྐྱིད་པོ་དང་སེ་ཀེན་ཌ་སེ་ཊར་ཌེ། བཱའི་བཱའི། དེ་ནའིཊ་ཁེན་ནའིཊ་ཁེན་ཟེར་ཡོད། བཱའི་བཱའི། བཱའི་བཱའི། ཚེ་རིང་། འགྲོ་ཡིན་ད། ཚེ་རིང་། ཡ། ཁོ་ཉལ་དེ། ཁོ་ཉལ་དེ་ཤི་དེ། ཨེ་འགྲོ་ཡ་ར། ལགས་ནི་མཚམས་བཞག་ད་བི་ཌིའོ། ནི་ཚེ་རིང་ལོ་བྱ། ནི་ཞོར་ངེད་ཀྱི་ཐོག་ནི། གཟིགས་མོ་གཟིགས་མཁན་རྣམ་པ་ཚོ་ནི་མཇལ་འོང་།